སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོ་སྨད་སྒང་མདའ་སྨྱོན་ནམ་བློ་གྲོས་རྣམ་རྒྱལ་ལགས། སྤྱི་ལོ་2005ལོར་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནས་སློབ་མཐར་ཕྱིན་ཏེ། སྡེ་དགེ་རྫོང་སློབ་འབྲིང་དུ་དགེ་རྒན་གྱི་ལས་ཀ་གཉེར་ཞོར། སྒེར་དེབ་སྔོན་པོ་སྤང་གི་མེ་ཏོག་དང་། སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་ཀྱི་བོད་རྒྱ་ཡིག་རིགས་གཉིས་ཀྱི་དུས་དེབ་འཕྲོ་བརླག་རི་བོ་ཞེས་པ་སོགས་བརྩམས་ཆོས་མང་པོ་འགྲེམས་སྤེལ་ཐུབ། སྨད་སྒང་མདའ་སྨྱོན་དང་ཁོང་གི་ཕྱག་རོགས་ཚོས་འགན་འཁྲི་སེམས་ལ་འཆང་། སྨྱུ་གུ་དང་པར་ཆས་ལག་ཏུ་བཟུང་ནས་ཕ་ཡུལ་གྱི་རི་ཆུ་ཕལ་ཆེར་ཞབས་ཀྱིས་བཅགས་ཏེ། རིག་གནས་སྔོག་འདོན་དང་འཕེལ་རྒྱས་ཀྱི་ཆེད་དུ་འབད་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལས་སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོ་སྨད་སྒང་མདའ་སྨྱོན་ལགས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོ་སྨད་སྒང་མདའ་སྨྱོན་ལགས་དང་། ཁོ་ཚོ་གི་རྩོམ་པ་པོ་མཐུན་ཚོགས་དང་། དེ་ནས་པོད་འཕྲིན་གྱི་སྐོར་ནས་ལ་ཁ་བརྡ་ཅིག་བཟོ་གི་ཡིན། སྨད་སྒང་མདའ་སྨྱོན་ལགས། ཨོ་ལགས་སོ། ཨོ་ལགས་སོ། སྤྱིར་བཏང་སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་ཟེར་གྱི་དེ་ནམ་ཟེར་དབུ་བརྙེས་པ་ཡིན་ན། ད་ལྟ་ཚོགས་མི་ག་ཚད་ཅིག་ཡིན། ལགས་སོ་གི། ང་ཚོ་སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་དེ་ཕྱི་ལོ་2018ལོའི་གི་དེ་ཟླ་བ་བདུན་པའི་ཚེས་24ཉིན་ཕ་མ་དབུ་བརྙེས་ཟིན། ད་ཚོགས་མི་འདྲ་ཡིན་ན་ཚོགས་མི་83ལྷག་ཡོད། ད་དེའི་ནང་དུ་ན་ལས་ཚོགས་མི་གི་ནང་ལས་དེ་ནས་ད་རྩོམ་འབྲི་མཁན་སྤུས་ཀ་ཡོད་ཤ་ཤ་ཟེར་གི་ན་ད་40ཚད་ཡོད་ཀྱི་རེད། 40ཡར་ཡོད་ཀྱི་རེད། རེད་རེད་རེད་རེད། ཧ་ཅང་མང་པོ་རེད། རྩོམ་པ་པོ་སྤུན་ཟླ། དེ་རེད་གི། ད་ཚོ་རེ་གི་ནང་ལ་བསྐྱར་ཟེར་ན་ཚོ་རེ་ཤེས་བསྐྱར་ཟེར་ན་སྙན་ངག་བྲིས་བསྡད་ཟེར་འདྲ། ཚོ་རེ་ཤེས་བསྐྱར་ཟེར་ན་ལྷུག་རྩོམ་བྲིས་བསྡད་ཟེར་འདྲ། ཚོ་རེ་ཤེས་སྒྲུང་གཏམ་བྲིས་བསྡད་ཟེར་འདྲ་ཟེར་གི་རེད་བ། ཨོ་ད་དེ་འདྲ་གི་སྐོར་ལས་རྣམ་པ་སྣ་ཚོགས་པ་རང་རེད། རེད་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 རེད། ད་ནི་ང་རང་གི་བསམ་བློ་དང་ལྟ་ཚུལ་འདྲ་ཅི་ཡིན་ཡོད་ད་ལས་ཟེར་ན། མི་གཅིག་གིས་སྒྲུང་གཏམ་ཡང་བྲིས། ལྷུག་རྩོམ་ཡང་བྲིས། ད་སྣེ་མང་པོ་རྩོམ་རིག་གི་སྣེ་མང་པོ་ཞིག་བྲིས་བསྡད་ན་ཟེར་གི་རེད་བ། མཐའ་དེ་ལ་ཕུན་སུམ་ཚོགས་པ་གཅིག་ཡོང་རྒྱུ་ཡོད་ས་མ་རེད་དྲན་འདུག་རེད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 ། སྒྲུང་གཏམ་བྲིས་ན་སྒྲུང་གཏམ་དང་བྲིས། སྒྲུང་གཏམ་བྲིས། ཨོ་གི་ཟེར། སྙན་ངག་བྲིས་ན་སྙན་ངག་དང་འདྲ་བྲིས་ཟེར་གི་རེད་བ། རེད་རེད་རེད་རེད། དེ་ང་རང་ཉིད་འདྲ་ཡིན་ན་མ་རྩ་བཅད་ལྷུག་སྤེལ་མ་བྲིས་བྲིས་མང་པོ་ཞིག་བྲིས་ལས་ཚོགས་པ་ཡིན་ན་འདྲ་དུས་དེབ་ཡིན་ན་འདྲ་མང་པོ་ཞིག་སྤེལ་མྱོང་གི་ཟེར། རེད་དེ། ད་ལྟ་ར་ང་ཤེས་ང་རུ་བསམ་བློ་དེ་འཁོར་ཚར་བའི་རྗེས་སུ་ལས། ད་སྙན་ངག་དག་དང་ཕི་སྐྱོ་སྐྱོང་ངོ་སྐྱོ་སྐྱོང་བྲིས་དེ་ལ་ཅིག་འབད་པ་ར་བཟོ་ཅིག་དེ་ཨེ་ཐན་མི་ཐན་ར་ལྟ་ཅིག་རེད་རེད་རེད། ད་ང་ཚོ་བྱེད་གི་ཟེར་ཅིག་འདི་སྔོན་མོ་སྤང་གི་མེ་ཏོག་ཟེར་བ་དེ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་འདི་ཁྱེད་རང་གི་རྩོམ་ཡིག་སྐྱོ་སྐྱོ་ར་འདི་ནི་རྩོམ་ག་ཚད་ཅིག་ཡིན་ན། རྩོམ་གི་ཟེར་རིན་རྒྱུ། མ་རྩ་དེ་གི་དེབ་དེ་རྩོམ་མང་པོ་ཅིག་ཡོད། རྩོམ་དེ་ཡིན་ཁ་ཅིག་ན་ང་རུ་སྔན་མ་སྔན་མ་ང་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ལས་སློབ་སྦྱོང་བཟོ་འདུག་ག་ཟེར་གི་རེད་ལ། རེད་རེད་རེད། ད་ནི་ཅི་འདྲ་ཞིག་ཀུན་སློང་ཅིག་ཐེབས་མྱོང་ཟེར་ན། ང་མི་ཚེ་འདི་སྐྱིད་ལས་བདེ་འདི་འདྲ་ཅིག་པ་ཐུག་སོང་ན་ཟེར་གི་རེད་བ། རེད་རེད་རེད། ད་ནི་ངའི་གི་དེ་བསམ་གཏན་འགྲོ་ལེ་ཡིན། བསམ་གཏན་འགྲོ་ལེ་ཡིན། ང་རུ་གི་ཆེས་གི་དེ་ཕུན་སུམ་ཆེ་བ་ཟེར་གི་རེད་བ། རེད་རེད། ཨོ་དེ་འདྲ་ཅིག་ཡིན། དེ་ང་རུ་དགའ་ཕྱོགས་འདྲ་ཅིག་ཟེར་གི་རེད་ལ། རེད་རེད་རེད་རེད། དེ་འདྲ་ཅིག་ཡིན་ཡང་ད་ནི་ད་དགེ་རྒན་རྒྱུགས་སྤྲད་དགེ་རྒན་རྒྱུགས་སྤྲད་འགྲོ་ཚར་བའི་རྗེས་སུ་ལ་ད་ནི་འདི་བཤད་ཟིན། ལྷ་ས་ལ་སོང་། ད་ནི་དགེ་རྒན་བསྟེན་ད་ང་ཚོ་སློབ་གྲྭ་གུང་སེང་གཏོང་རེད་བ། དེ་རེད་དེ་རེད། དེའི་སྐབས་སུ་སློབ་གྲྭ་གུང་སེང་གཏོང་ཟེར་འདུག་ལྷ་ས་ལ་སོང་། ད་ནི་ལྷ་ས་ལ་ཅིག་དགེ་རྒན་ལ་བསྟེན། ད་ནི་སྙན་ངག་བྲིས། འདི་ངས་དབྱར་ཁ་ཟླ་བ་གཅིག་གྲོགས་གཅིག་གི་འདི་གུང་སེང་ཡོད་རེད། དེ་དུ་དགུན་ཁ་ཟླ་བ་གསུམ་གི་ནང་ལ་ངས་འདི་བྲིས་ཡོད་པ་ཡིན། དེ་དུས་རྒྱུན་བྲིས་སོང་ད་རེ་རེ་གཉིས་རེ་ཡོད་རེད། རེད་རེད་རེད་རེད། དེ་ལྷ་ས་ལ་འགྲོ་ཅིག་ཁང་པ་དེ་འདྲ་ཅིག་ཚུར་གླ། དེའི་ནང་དུ་ན་འདུག་ད་ནི་བྲི་བྲི་བྲི་ཉིན་ཁ་བྲི་དེ་ཀ་ཀ་ལ་བྲི་མི་ཐུབ་མི་ཅིག་རང་འགྱུར་གི་བ། རེད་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 རེད། དེ་ཀ་ཀ་ལ་པོ་ཏ་ལ་གི་དེ་སི་སི་འདི་གི་དེ་པོ་ཏ་ལ་གི་ཡང་འཇའ་འགྲོ། པོ་ཏ་ལ་གི་དེ་ནང་ལ་ཡར་འགྲོ། ད་ནི་པོ་ཏ་ལ་འོ་རི་མཐོན་པོ་ར་ར་འགྲོ་ར། རེད་རེད་རེད། དེ་འོ་སྣང་བ་དང་པོ་ར་ར་རེད་དེ་འགྲོ་བ། དེ་ལོག་ལས་ཀྱི་ཁ་འགྲོ། དེ་ནི་པོ་ཏ་ལ་གི་དེ་སི་ཀ་རེ་འགྲོ། འུར་སྒྲ་མེད་ས་རེ་འགྲོ། དེ་ཡར་ལྟ་ཕྱི་ལྟ་བཟོ། དེ་ནི་འོ་ཅི་བྲི་ཐུབ་མཁན་དེ་འདྲ་བྲི་ཐུབ་མོ་དེ་འདྲ་རེད་རེད་ཀྱང་། རེད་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 རེད། ཡག་མོ་རེད་ཡག་མོ། ད་འདི་ཁྱེད་རང་མི་སྒེར་གཅིག་གིས་ད་སྙན་རྩོམ་ཕྱོགས་སྒྲིག་བཟོ་གི་ན་དེ་ལས་སླ་པོ་ཡོད་མ་རེད་ཨ། དེ་རེད་གི། རེད་རེད། ལགས་སོ་ལགས་སོ། ད་ང་ཚོས་གོ་དེ་ཡིན་ན་སྤྱིར་བཏང་སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་དེ་དབུ་བརྙེས་ནས་ལོ་མང་པོ་མ་རེད་ཨ། དེ་རེད། ཡིན་ན་ཡང་དེ་གི་ཉེ་བའི་ལོ་ཁ་ཤས་ཀྱི་རིང་དུ་ཁྱོད་ཚོ་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་དང་ཁྱེད་རང་གི་གཙོ་སྒྲིག་བཟོ་རྒྱུ་ཞིག་གི་དཔེ་ཆ་མང་པོ་ཞིག་ཐོན་འདུག་ཨ། ལགས་སོ། ད་དེ་ཚོ་སྐོར་ལ་ངོ་སྤྲོད་ཅིག་བཟོ་ན། ལགས་སོ། གི་ཟེར་རྒྱུ་ད་ང་ཚོ་ཐོག་མ་ར་ཡིན་ན་ང་ཚོ་གི་འདི་དུས་དེབ་པ་རེད་ཟེར་གི་ཟེར། ད་ང་ཚོ་འཕྲོ་བརླག་རོ་ཟེར་རེད་བ། ད་མ་རྩ་འདྲ་ཡིན་ན་མང་པོ་ཅིག་གིས་འདི་ར་ཟེར་དུ། སྡེ་དགེ་པ་ཀང་ཟེར་མི་ཟེར་ཟེར། མིང་དེ་རོ། རེད་རེད་རེད། པ་ཀང་འཛམ་གླིང་སྐད་གྲགས་ཡོད་རེད་བ། ལ་ལ་ཅིག་གིས་གེ་སར་རྒྱལ་པོ་མི་ཟེར་ཟེར། ཡ། ད་གེ་སར་རྒྱལ་པོ་འཁྲུངས་ཡུལ་དེ་སྡེ་དགེ་རེད། རེད་རེད། སྡེ་དགེ་རེད། དེ་ཡིན་དུས། མང་པོ་ཅིག་གིས་ཟེར་གྱི་མང་པོ་ཅིག་སོང་འདུག་རེད་རེད་རེད། ཨ་རེད། ད་ང་འདི་ང་རང་ཁྲོ་ལ་རོ་ཟེར་གྱི་དེ་གི་མིང་དེ་བཏགས་དགོས་ཟེར་འདྲ་ཅིག་ཅི་འདྲ་བྱས་ཟེར་ན། ང་ཚོ་གི་དེ་ཁྲོ་ལ་རི་བོ་ཟེར་འདུག་ཅི་རི་བོ་ཅིག་རེད། དེ་ནི་རི་བོ་དེ་ལས་ཅི་ཟེར་གི་ན་སྐེད་རོ་ཆེ་པོ་ཅིག་རེད་བ། ག་ཟེར་ཡང་དེ་གི་རྒྱུ་མཚན་གྱིས་དེ་ལ་ཨ་ཡིན་ཁྲོ་ལ་རི་བོ་ཁྲོ་ལ་རི་བོ་ཟེར་གྱི་དུས་དེ་སྐད་ཅིག་སྐེད་རོ་ཆེན་ཅིག་འགྱུར་སོང་ན་ཁྲོ་ལ་རི་བོ་ཟེར་གྱི་འགྱུར་ཤེས་ཉེ་སོང་ན་དྲན་རེད། རེད་རེད་རེད། དེ་གི་པ་ཀང་དང་གེ་སར་རྒྱལ་པོ་གི་ནང་ལྟ་དེ་སྐད་གྲགས་འགྲོ་མཁན་ཅིག་ཨོ་ག་ཟེར་ཡིན་དེ་འདྲ་ཡིན་དེ་འདྲ་ཅིག་བསམ་བློ་གཏོང་དགོས་པ་ཡིན། དེ་ནས་དུས་དེབ་རྒྱ་ཡིག་གི་དུས་དེབ་ཅིག་བོད་ཡིག་གི་དུས་དེབ་ཅིག་དེའི་ཟུར་དུ་ཙམ་ལས་ང་ཚོ་གི་དེ་ཡིག་གཟུགས་ཀྱི་དེབ་གཉིས་པ་ཅིག་ཡངས་པ་ཅིག་བྱས། ད་འདི་ཕལ་ཆེར་དེང་སང་ཡོད་ས་མ་རེད། ཨོ་ལགས་སོ་ལགས་སོ། ད་འདི་ཅི་རེད། ཡིག་གཟུགས་འདི་ཚོ་རྙིང་པ་རེད་འདུག་ང་། ད་ཡིག་གཟུགས་འདི་ག་ཟེར་རེད་འཇོག་ང་ཚོ་ཀྲུང་གོ་གུང་ཁྲན་ཏང་དབུ་དང་པོ་ཐོག་མ་བརྙེས་པའི་སྐབས་སུ་བྲིས་དགོས་པ་འདྲ་ཅིག་རེད་འདུག་ག་ཟེར་རེད་འཇོག་དེ་ཡིན་དུས་ཀྱི་ཡིག་གཟུགས་འདི་འོ་ཅི་རེད་ཟེར་ན་མཛེས་རིས་གི་རྣམ་པ་བཟོ་ནས་སྒྱུ་རྩལ་ཁྱད་དུ་འཕགས་པ་ཅིག་གི་དྲན། དེ་འདྲ་ཅིག་སོང་ནས་ངས། རེད་རེད་རེད། འདི་ཡངས་པ་བྱས་པ་ན་ལོ་ཅིག་ཁྲི་ཕྲག་ཏུ་བརྟན་པ་གྱུར་ཅིག་ཨོ་གི་དེ་འདྲ་ཅིག་ད་ལོ་ལོ་100ཏག་ཏག་འཁོར་གྱི་དུས་ཚོད་རེད་བ། དེ་རེད་གི་ཟེར། རེད་རེད་རེད། ཡང་འདི་ཁུ་རེ་ཡིག་གཟུགས་ཀྱི་ངོ་མ་གནའ་ཉམས་དོད་པོ་འདྲ་ཅིག་རེད་ཧ། དེ་རེད་གི་ཟེར། ད་ཡིག་གཟུགས་ཀྱི་དཔེ་མི་སྲིད་པ་ཡག་པོ་འདྲ་ཅིག་འདུག་བསམ་ཞིག་ང་རང་རེད་རེད་རེད། དེ་ཅིག་པ། ཨོ་དེ་ཅིག་པ། དེ་ནས་འདི་ཚོ་པ་ཚར་ཡི་རྗེས་སུ་ལ་འོང་འདི་ཚོ་ནང་སློབ་གྲྭ་འཕྲོད་དུ་ལ་སོང་སློབ་གྲྭ་གི་སློབ་མ་སློབ་འབྲིང་གི་སློབ་མ་ནང་ལས་མི་ད་གྲངས་རིས་མེད་ཀྱི་གཞན་ཟེར་གི་རེད་བ། ཨོ་ད་དེ་འདྲ་བཤད་སོང་བསྡད་པ་ཡིན་གི་ཟེར། རེད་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 རེད། ལགས་སོ་ལགས་སོ། ད་ང་ཚོས་གོ་ཐོས་ཡིན་ན་ད་2020ལོ་ལ་འཛམ་བུ་གླིང་ལ་ཏོག་དབྱིབས་ནད་དུག་མང་པོ་ཁྱབ་པ་རེད། ཨ་རེད། རེད་རེད། དེ་སྐབས་སུ་ལ་སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་ཀྱི་ཡིན་ནའང་ད་འདི་ཏོག་དབྱིབས་ཀྱི་ནད་དུག་ལ་ཁ་གཏད་ནས་རི་མོ་དང་ཡི་གེ་གཉིས་ཟུང་འབྲེལ་བཟོ་བ་ཞིག་གི་དེ་འདྲའི་དཔེ་ཆ་ཅིག་སྤྲད་པ་རེད་ཟེར། དེ་འདྲའི་བསམ་བློ་ཅིག་ག་འདྲ་ཞིག་འཁོར་ཡིན་ན། དེ་གི་ཟེར་རིན་གྱི་ང་རིག་གི་འདི་འདྲ་ཞིག་བསམ་བློ་འཁོར་བྱུང་། དཔེར་ན། ང་ཚོ་གི་དེ་མང་ཚོགས་གི་དེ་ཁྲོད་དུ་ལས། ད་དེང་སང་ཡིག་རྨོངས་པ་མང་པོ་རེད་བ་གི་ཟེར། རེད། ད་ནི་ད་ཡི་གེ་གི་མི་ཁོང་ཚོ་ལ་ཅིག་ཅིག་དེའི་སྐོར་ལ་ཅིག་དོ་སྣང་བྱེད་དགོས་པའི་གི་སྐོར་ལ་ཅིག་ཅིག་བྲིས་བསྡད་ན་ཡང་། ད་ཅིག་མང་པོ་ཅིག་ཧ་གོ་ཐུབ་མ་རེད་བ། དེ་རེད་རེད་རེད། ཡི་གེ་མི་ཤེས་ཚར་དུས་ཧ་མི་གོ་ཚར་རེད་བ། རེད་རེད་རེད། ད་དེ་འདྲ་བཟོ་ཙང་དུ་རི་མོ་གི་རྣམ་པ་གི་བཟོ་ནས་ཅིག་ཁོང་ཚོ་ལ་མ་ཅིག་དྲངས་ན། མ་ཅིག་དྲངས་ན་མི་སེར་ཚོ་ལ་ཅིག་ཕན་ཐོགས་ཅིག་ཡོང་གི་རེད་འདྲ་དྲན་ཟེར་གི་རེད་བ། རེད། དེ་འདྲ་ཅིག་དྲན་ནས་ད་ནི་ང་ཚོ་གི་དེ་སྡེ་དགེ་རྫོང་གི་དེ་ནང་ཁུལ་གི་དེ་ལྷ་བཟོ་ཐང་ཆེན་དང་འབྲེལ་བ་བྱས་ནས། ཨོ་ད་ང་དེའི་སྐབས་སུ་འཕྲིན་གཏོང་གི་དེ་དེའི་སྐབས་སུ་འཕྲིན་གཏོང་གི་འདུག་ལྷ་བཟོ་ཚོ་ལ་ཁ་པར་གཏོང་ཁ་པར་གཏོང་ལས། ཨོ་ཁྱོད་ཀྱིས་རི་མོ་དེ་འདྲ་ཅིག་བྲིས་དགོས་ཟེར། ད་རི་མོ་བྲི་རྒྱུ་གི་རྣམ་པ་ཟེར་གི་རེད་བ། རེད་རེད་རེད། ཁ་འགས་ཁུ་སྟོང་ཡིན་ན་འདྲ་ཁ་འགས་སྒྱེ་སྟོང་ཡིན་ན་འདྲ་ཟེར་གི་རེད་བ། རེད་རེད་རེད། ང་རང་གི་སྔས་མ་རི་མོ་འདྲ་ཅིག་རྗེས་སུ་སྦྱོང་མྱོང་ལ་རི་མོ་འདྲ་ཏིག་ཙམ་ཤེས་ལ་རེད། ད་ནི་ཅིག་ཧ་ལམ་ཧ་ལམ་ཅིག་རྣམ་པ་འདྲ་ཅིག་ཟེར་གི་རེད་བ། རེད་རེད་རེད། དེ་འདྲ་ཅིག་དགོས་ཟེར་ལས། ཁོ་ཚོར་ཕར་ཟེར། ཨོ་ཁོང་ཚོ་ལ་ཕར་ཟེར། ཁོང་ཚོ་གི་དེ་བྲིས། དེ་བྲིས་ཚར་ཡི་རྗེས་སུ་ལ་ད་ནི་ང་གི་དེའི་འོག་ཏུ་ལ་ད་ང་རང་གི་དེ་སྔས་མ་གི་ཆ་གི་ཅིག་ཡོད་རེད་བ། རེད། ཁ་འགས་སྒྱེ་སྟོང་ཡིན་ན་འདྲ། ད་ནི་ད་ཅིག་ནད་འགོག་བྱེད་ཚུལ་ཡིན་ན་འདྲ། མ་ཚད་པ་ང་ཚོ་དེ་ནི་ཀྲུང་གོ་རྒྱལ་ཁབ་ཀྱི་ནད་འགོག་དེ་དཔེ་མི་སྲིད་པ་ཡག་པོ་བཀག་ཐུབ་པ། རེད་རེད་རེད། ད་ཅིག་ཏང་གི་བཀའ་དྲིན་ལ་སོགས་པ་མཚན་གཞི་ཡིན་ན་འདྲ། རེད་རེད་རེད། ད་མང་པོ་ཅིག་དེ་ནང་ལ་ཚུར་རི་མོ་བྲིས་ཀྱི་དེ་དྲངས་པ་ཡིན། དེ་འོ་ཅིག་ད་སྤྱི་ཚོགས་ཁྲོད་དུ་ཟེར་གི་ན་འདྲ། ད་རྒྱ་ཕྱི་ནང་ཟེར་གི་ན་འདྲ། རྒྱ་བོད་ཡིག་གཉིས་ཀ་ཡོད་རེད་བ་གི་ཟེར། རེད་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 རེད། ཅིག་ཤུགས་རྐྱེན་ཡག་པོ། ཤུགས་རྐྱེན་ཡག་པོ་ཐེབས་སོང་། ཕན་ཐོགས་ཆེ་བ། ཕན་ཐོགས་ཆེ་པོ་ཐེབས་སོང་གི་ཟེར། རེད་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 རེད། དེ་ནང་ཡག་སོང་། དེ་ཚོ་འོ་ཅི་རེད་ཟེར་ན། མི་སེར་གི་ཁྲོད་དུ་སོང་ནས་རིན་མེད་བྱས། ད་འདྲ་བྱས་རེད་ད། མ་དྲངས། མ་དྲངས་དགོས་པ་ཡིན་གི་ཟེར་ཡིན་གི་ཟེར། ད་འདིར་ང་བསམ་བློ་དུ་དྲངས་གཏོང་ཟིག་གི་ཟེར། ཨོ་རི་མོ་བ་མེ་གུ་ན་ཉེས། ད་དེ་སྟག་དེ་རེད་བ་གི་ཟེར། སྟག་ཟེར་གྱི་དུ་ཅི་གཅན་གཟན་གཅིག་གི་ནང་ངོ་མ་འདྲ་ཅིག་རེད་བ། རེད་རེད་རེད་རེད། ང་ཚོ་གི་སྤྲེའུ་དེ་ཅི་གཤོང་པ་བློ་རིག་བཀྲ་མོ་འདྲ་ཟེར་བ། རེད་རེད་རེད་རེད། ད་དེ་འདྲ་ཅིག་ཟེར་འོང་དུས། སྤྲེའུ་དེ་ཁ་འགས་རྒྱག་བསྡད་པ་ལྟ་བུ་ཅིག་རེད་བ། ཨོ་རེད་རེད་རེད། ཨོ་རེད། ངོ་མ་རེད། སྟག་མཆོང་ཟེར་འོང་དུས་སྟག་གིས་སྤྲེའུ་ཁྱེད་སྟག་ལས་ཁ་འགས་ཅིག་ཡོང་ཨ་འདྲ་སྤྲད་པ་ལྟ་བུ་ཅིག་གི་རྣམ་པ་ཞིག་རེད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 ། དེ་འདྲ་བྱས་ནས་ཅིག་བསམ་བློ་བཏང་ནས་བྲིས་པ་ཡིན། དེ་རེད་དེ་རེད་དེ་རེད་དེ་རེད། ད་ང་ཚོ་པགས་རྩ་རྒས་ནའང་ཁ་ཤས་བྱེད་དགོས་རེད། ཨོ་པགས་རྩ་རྒས་ནའང་ཁ་ཁ་གྱོན་གི་རེད་ཟེར་བ། རེད་རེད་རེད། བློ་ཐག་ཆོད་པའི་གི་དེ་སྤྲེའུ་ལ་ཅི་རེད་ཟེར་ན། ཁ་ཤས་བྱེད་ཡོད་རེད། ཨོ་ཁ་ཁ་གྱོན་ཡོད་རེད་ཟེར། ཉམ་ཆུང་རེད་ཟེར་ཁོ་རང་། རེད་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 རེད། ད་ལྟ་རེད་ད་ལྟ་རེད། ད་དེ་འདི་ཚོ་རི་མོ་དེ་དེ་གསོན་ཉམས་དོད་པོ་འདུག་ཨ། ལགས་སོ། ལགས་སོ་ལགས་སོ་ལགས་སོ། ད་ཁྱེད་རང་གི་དེ་སྤྱིར་བཏང་ངོས་ཀྱི་རི་མོ་དེ་དེ་འདྲའི་གི་ག་འདྲ་བྱས་ནས་བྱུང་བ་ཡིན་ན། ད་གིན་ང་མ་རྩ་བོད་ཡིག་སློབ་གྲྭ་ནང་ལ་སློབ་སྦྱོང་བཟོ་ཡི་སྐབས་སུ་ང་ཆེད་སྦྱོང་དེ་རི་མོ་མ་རེད། འོན་ཀྱང་ང་ཁོང་གིས་དེ་ བོད་ཡིག་སློབ་གྲྭ་གི་རི་མོ་དགེ་རྒན་རེད་བ། ཁྱོད་རང་གི་ཨ་ཞང་། ཨོ། སུ་ཡིན། རྒན་ཡ་ཏིང་ཚེ་རིང་ཟེར་གི་རེད་བ། རྒན་ཡོན་ཏན་ཚེ་རིང་ཁྱོད་རང་གི་ཨ་ཞང་རེད། ཨོ་ཨ་ཁུ་རེད། ལགས་སོ། ད་དེ་ཚོ་ཟེར་དུས། ད་ང་ཚོ་སློབ་གྲྭ་འཚོགས་ཡི་སྐབས་སུ་དུ་རི་མོ་སྦྱོང་རྒྱུ་དེ་རྒྱ་ཉུང་ཉུང་རེད་དེ་རེད། དེ་ནས་གཟའ་སྤེན་པ་གཟའ་ཉི་མ་གཉིས་བཟོ་ཟེར་དུས། ད་མི་སོ་རེད་བ། རེད། ད་ནི་གཟའ་སྤེན་པ་ལ་འཆམ་འཆམ་རེད་གི་ཟེར། གཟའ་ཉི་མ་ལ་ཉིན་གང་པོ་ཁོ་ས་འགྲོ་ནས་དེ་གི་ཡང་ན་ཐང་ཁ་མཚན་གཏོང་གི་རེད། ཡང་ན་རི་མོ་སྦྱོང་གི་རེད། དེ་ཁུ་རུ་གི་ང་ལ་སྒྲིག་ལམ་ཟེར་གི་ན་ར་སྒྲིག་སྐད་ཟེར་གི་ན་ར་དེ་འདྲ་ཞིག་གོ་གོ་བ་རེད་གི་ཟེར་རེད། དེ་འདྲ་བྱས་ལས་ཅི། དེ་འདྲ་བྱས་བྱུང་བ་རེད། དེའི་སྔན་དུ་ལས་ཀྱི་ད་ནི་ད་རུང་དགོན་སྡེ་མང་པོ་ཅིག་ནང་ལའོ། ཧོ་གིན་དུ་ད་ནི་ང་ཤ་ཉེ་མང་པོ་ལྷ་བཟོ་ཡི་རེད། དེ་ཚོ་མྱོང་དུ་ལོ་ད་ཀྱི་སློབ་གྲྭ་གུང་སེང་གཏོང་ཚོད་རེད་བ། རེད་རེད་རེད་རེད། དེའི་སྐབས་སུ་ལས་ཀྱི་ལྷ་སྐྱ་ས་ཡིན་ན་འདྲ། འོ་དྲི་ས་ཡིན་ན་འདྲ་མང་པོ་འགྲོ་མྱོང་གི་ཟེར་མྱོང་། ད་ནི་ཀྱི་ཅི་ཟེར་གི་ཟེར་གི་ཟེར་མྱོང་། འགའ་བ་ལ་འགའ་བའི་བུ་ཡོད་རེད་ཟེར། ལྷ་བཟོ་ལྷ་བཟོའི་བུ་ཡོད་རེད་ཟེར་གི་མ་རེད་ན། ང་ཕ་རྒན་དུ་ལྷ་བཟོ་མ་རེད་དེ་ད་ཕ་རྒན་གྱི་ཚ་རེད། རེད་རེད་རེད། དེ་ཚོ་ཟེར་འདུག་དེ་ཁོང་གིས་ལྷ་བཟོ་དེ་ཡིན་པའི་དབང་དུ་གཏོང་ཟེར་འདུག་ང་རུ་ལ་ལྷ་བཟོ་དེ་དང་རི་མོ་དེ་ལ་ཤི་དགའ་པོ་ཡོད་གི་ཟེར། དེ་རེད་དེ་རེད་དེ་རེད། ངོ་མ་རེད་ངོ་མ་རེད་ངོ་མ་རེད། ཤི་དགའ་པོ་ཡོད་གི་ཟེར། ད་དེ་སྡེ་དགེ་ཡིན་ན་ཤི་གཏོང་དགོས་ཀྱི་རི་མོ་མང་པོ་ད་ལྷ་རེད་ཨ། དེ་རེད། ད་སྔ་མ་ང་ཚོ་ཐང་ལྷ་ཚེ་བོ་འདྲ་པོ་ཅིག་ཐང་ལྷ་ཚེ་བོ་གི་བརྒྱུད་པ་ནས་ལ། དེ་ད་ལྟ་རྒན་ཡོན་ཏན་ཚེ་རིང་ལ་སོགས་པ་དེ་ད་སྡེ་དགེ་ནས་ཡང་ཤུགས་གཞན་ཞིག་ཏུ་ཤོར་ནས་ང་ཚོ་ལྷ་བཟོ་མང་པོ་གི་ཅི་ཟེར་གི་ཞིག་འཁྲུངས་ས་དང་འབྱུང་ཁུངས་འདྲ་པོ་ཅིག་ཆགས་འདུག་ཨ། དེ་རེད་གི་ཟེར་གྱི། དེ་འདྲ་རེད་གི་ཟེར་གྱི། ལགས་སོ་ལགས་སོ་ལགས་སོ། སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོ་སྨེ་སྒང་མདའ་སྨྱོན་ནམ་བློ་གྲོས་རྣམ་རྒྱལ་ལགས། སྤྱི་ལོ་2005ལོར་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནས་སློབ་མཐར་ཕྱིན་ཏེ། སྡེ་དགེ་རྫོང་སློབ་འབྲིང་དུ་དགེ་རྒན་གྱི་ལས་ཀ་གཉེར་ཞོར། སྒེར་དེབ། སྔོན་པོ་སྤང་གི་མེ་ཏོག་དང་། སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་ཀྱི་བོད་རྒྱ་ཡིག་རིགས་གཉིས་ཀྱི་དུས་དེབ། འཕྲོ་བརླག་རི་བོ་ཞེས་པ་སོགས་བརྩམས་ཆོས་མང་པོ་འགྲེམས་སྤེལ་ཐུབ། སྨེ་སྒང་མདའ་སྨྱོན་དང་ཁོང་གི་ཤག་རོགས་ཚོས་འགན་འཁྲི་སེམས་ལ་འཆང་། སྨྱུ་གུ་དང་པར་ཆས་ལག་ཏུ་བཟུང་ནས་ཕ་ཡུལ་གྱི་རི་ཆུ་ཕལ་ཆེར་ཞབས་ཀྱིས་བཅགས་ཏེ་རིག་གནས་སྔོག་འདོན་དང་འཕེལ་རྒྱས་ཀྱི་ཆེད་དུ་འབད་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལས་སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོ་སྨེ་སྒང་མདའ་སྨྱོན་ལགས་དང་མཉམ་དུ་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ད་ལོ་ནི་ཕྱི་དོན་བྱས་ནས་ཀྲུང་གོ་གུང་ཁྲན་ཏང་དབུ་བརྙེས་ནས་ལོ་100འཁོར་བའི་དུས་ཚོད་ར། དེ་རེད། དུས་ཚོད་འདི་ལོ་བསྟུན་ནས་ད་སྡེ་དགེ་རྩོམ་པ་པོ་མཐུན་ཚོགས་ཀྱིས་འཕྲོ་ལས་རམ་གདོང་ཟེར་གྱི་དང་དེ་དེ་འདྲའི་གི་ལོ་རྒྱུས་འཕྲོ་ལས་བཟོ་གི་ཟེར་གྱི་དཔེ་ཆ་མང་པོ་ཅིག་སྟེར་གི་ཡོད་ཟེར་ཨ། རེད། དེའི་སྐོར་ནས་ངོ་སྤྲོད་ཅིག་བཟོ་ན། ལགས་སོ་གི་ཟེར་གྱི་ད་སྔ་རྗེས་ཚང་མ་ལས་ད་ང་ཚོ་སྔ་རྗེས་མེད་པ་ལས་རྫོང་དབུ་སུ་གྱི་སྐལ་བཟང་གཡུང་དྲུང་། དེ་དངོས་གནས་དྲང་གནས་ཀྱི་དེ་ད་རྫོང་དཔོན་བཟང་པོ་རེད། གོ་སྐབས་ཡག་པོ་རེད། རེད་རེད་རེད། དེ་ནས་མ་ཚད་པ་ང་ཚོ་དྲིལ་བསྒྲགས་པུའུ་གི་དེ་ཉི་ལྷ་ཡིན་ནའང་ངོ་མ་མཁྱེན་གི་ཡག་པོ་རེད། དེ་དག་ལ་སོགས་པ་དང་དེ་ནས་འབྲེལ་ཡོད་སྡེ་ཁག་གི་ལས་ཁུངས་སོ་སོ་གི་རྒྱབ་སྐྱོར་དང་། དེ་ནས་ང་ཚོ་གི་དེ་འདི་ཅི་ཟེར་གི་རེད། ཚོགས་མི་དག་གི་རྒྱབ་སྐྱོར། བྱས་ནས་དེ་ནས་ང་ཚོ་མཉམ་དུ་ཟེར་གི་རེད་བ་གི། རེད་རེད་རེད། ཁོང་ཚོ་གི་རྒྱབ་སྐྱོར་བཟོ་ཚེ་འདུག་ང་ཁྱེད་ཀྱི་འོག་ཏུ་ལ་འབད་བརྩོན་བྱེད་ཟེར་གི་རེད་བ། རེད་རེད་རེད། ཁོང་ཚོ་གི་རྒྱབ་སྐྱོར་བྱེད་དུས་ང་གི་འབད་བརྩོན་བཟོ་ རེད་རེད་རེད། དེ་ལས་ཡིན་དེ་ལས། ད་དེ་འབད་བརྩོན་བཟོ་ཟེར་འདྲ་རྒྱུ་མཚན་འདྲ་དེ་ཅི་འདྲ་ཟེར་ན། ང་གི་ནས་ང་རང་ཉིད་འདྲ་ཡིན་ན་སྤྱིར་བཏང་བཤད་ན་ཕ་ཡུལ་སྡེ་དགེ་ཡིན་ནས་འཚར་ལོངས་བྱུང་བ་རེད་རེད་བ་གི། ད་ང་གི་ཕ་ཡུལ་གི་དེ། ཅི་ཟེར་རེད། སྤང་ལྗོངས་དེ་ངས་གདན་ལྟ་བུ་བྱས་ཡོད་རེད་བ། རེད་རེད་རེད། ངོ་མ་རེད། ཕ་ཡུལ་གི་དེ་དྭངས་གཙང་གི་ཆུ་བོ་དེ་ཅི་རེད་ཟེར་ན། ད་ང་རྐང་གི་གདུང་བ་སེལ་བ་ཟེར་བྱས་ཡོད་རེད་བ། རེད་རེད། བདུད་རྩི་འདྲ་པོ་བྱས། ཨོ། ད་དེ་བཟོ་ཚེ་འདུག་དེའི་གི་དེ་དྲིན་ཙམ་མཚན་ཟེར་གྱི་ཟེར་གི་རེད་བ། རེད་རེད་རེད། ལས་ཀ་དེ་ཙམ་གྱི་ཨེ་ཐེན་སོང་ནས་ཟེར་གི་རེད་བ། དེ་རེད་དེ་རེད་རེད། གཅིག་ན་དེ་ཡིན། གཉིས་ན་རང་ཉིད་ཀྱི་དེ་དགའ་ཕྱོགས་ཀྱི་དབང་དུ་ཟེར་གི་རེད་བ། ང་རང་གི་དུས་རྒྱུན་པ་བསམ་བློ་ཅི་ཡོད་ཟེར་ན། མི་གཅིག་ཡིན་ན་ཕ་ཡུལ་དང་མེས་རྒྱལ་སུ་ལ་ཞབས་ཞུ་སྒྲུབ་ཀྱི་ན། ཐོག་མར་རང་ཉིད་ཀྱི་དགའ་ཕྱོགས་ཀྱི་དབང་དགའ་ཕྱོགས་དེ་ཡི་ཕྱོགས་ནས་དེ་ནས་ཞབས་ཞུ་འབད་བརྩོན་བྱེད་དགོས་ས་འགན་བསམ་འདུག་གི་ཟེར། མ་གཏོགས་རྒྱུ་པ་ཁྱོད་འདི་ལས་རྒྱུ་ལ་མ་དགའ་ན། མི་གཅིག་གིས་འདི་ལས་རྒྱུ་ལ་མ་དགའ་ན་ཁྱོད་ཡིན་ན་མེད་ན་འདི་ལུས་རྫོགས་ཟེར་བ་ན། ཁོ་གིས་ཐེངས་དང་པོ་ལས་རྒྱུ་རེད་དེ་ཐེངས་གཉིས་པ་གཡུག་གཏོང་བ་རྒྱུ་རེད་བ། ཨོ་ད་དེ་འདྲ་བཟོ་ཚེ་འདུག་ཁོང་རྣམ་པའི་རྒྱབ་སྐྱོར་འོག་ཏུ་ལ་ང་གི་དེ་འདྲ་བྱས་བྱས་འབད་བརྩོན་བྱས་པ་ཡིན་གི་ཟེར། དེ་བཟོ་ཚེ་འདུག་ད་འདི་གི་ནང་ལ་ཅི་སྙན་ཚིག་འཕྲོ་ལས་འགུལ་རྒྱན་ཟེར་ན་གི་གཙོ་བོ་འདི་ནང་ལས་ང་ཚོ་གི་སྲོལ་རྒྱུན་སྙན་ངག་ཅོ་ཅོ་ཡིན། སྲོལ་རྒྱུན་སྙན་ངག་སྲོལ་རྒྱུན་སྙན་ངག་ཅོ་ཅོ་ཡིན། ད་འདི་གི་ནང་ལའང་ མང་ཆེ་བ་དེ་ང་ཚོ་གི་ཕ་ཡུལ་གི་རི་ཆུ་བསྟོད་པ་རེད། ད་ང་ཚོ་རི་ཆུ་བསྟོད་པ་དེ་བྲི་རྒྱུ་དེ་ཤི་དགའ་པོ་ཡོད་རེད་པ། རེད་རེད་རེད། བསྟོད་པ་དེ་བྲི་རྒྱུ་དང་དགག་པ་བྲི་རྒྱུ་དེ་གཉིས་ང་ཚོ་ཤི་དགའ་པོ་ཡོད་རེད་པ། རེད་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 རེད། དེ་ཚོ་དེ་འདུག་ཕལ་ཆེར་ང་ཚོ་གི་ཕ་ཡུལ་གི་རི་ཆུ་དེ་ལ་བསྟོད་པ་མང་པོ་ཡོད་གི་ཟེར། རི་ཆུ་ནགས་གསུམ་ཟེར་གི་རེད་པ། རེད་རེད་རེད་རེད། དེ་ཚོ་ལ་བསྟོད་པ་མང་པོ་ཡོད་གི་ཟེར་རྒྱུ། དེ་རེད་དེ་རེད། བྲི་སྟངས་དེ་མི་ཆོས་སྲོལ་རྒྱུན་གྱི་སྙན་ངག་སྲོལ་རྒྱུན་སྙན་ངག་ཡིན་གི་ཟེར། རེད་རེད་རེད། བྲི་མི་ཚང་མ་དེ་ཁྱོད་ཚོ་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་རེད་བ། ད་འདི་ང་ཚོ་བརྒྱ་ཆ་90་དེ་སྡེ་དགེ་གི་དེ་ཚོགས་མི་རེད། རེད་རེད་རེད་རེད། བརྒྱ་ཆ་10་འདྲ་དེ་ང་ཚོ་གི་ད་འོ་མདོ་དབུས་ཁམས་གསུམ་གི་དེ། གཞན་པ་གི་ས་ཆ་གི། གཞན་པ་གི་ས་ཆ་འོག་གི་ཡོད་གི་ཟེར། རེད་རེད། ཡིན་ན་ཡང་བསྟོད་པ་བྱེད་ས་དེ་སྡེ་དགེ་ལ། ཨོ་དེ་འདྲ་ཡིན་གི་ཟེར། དེ་འདྲ་བ་རེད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 ། སྙན་ཚིག་འཕྲོ་ལས་མགུལ་རྒྱན། ལགས་སོ། ད་ནི་འདི་ལོ་རྒྱུས་འཕྲོ་ལས་གཟི་འོད་ཟེར་བ་འདི། གཙོ་བོ་འདི་གི་ནང་ལས་ང་ཚོ་གི་དེ་དཔེར་ན་ད་ང་ཚོ་ས་ཆ་འདྲ་ཡིན་ན་སྡེ་དགེ་འདྲ་ཡིན་ན་ད་གླིང་གེ་སར་རྒྱལ་པོའི་འཁྲུངས་ཡུལ་རེད། ད་ནི་མ་ཚད་པ་ད་རུང་དཔའ་ཐུལ་མང་པོ་ཅིག་གི་དེ་མཁར་ཤུལ་གི་དེ། ད་ནི་མཁར་ཤུལ་དེ་ཚོ་གི་དེ་ད་ལོ་རྒྱུས་དང་ད་ནི་ད་ཅི་ཟེར་རེད། ས་གནས་དེ་གི་དེ་ལོ་རྒྱུས་ཟེར་གི་རེད་བ། ད་དེ་རང་གི་ཅིག་བྱས་ནས་བདེ་སྐྱིད་ཡིན་གི་ཟེར། བདེ་སྐྱིད། མང་ཆེ་ཤོས་དེ་ལོ་རྒྱུས་དང་འབྲེལ་བ་ཡོད། ལོ་རྒྱུས་དང་འབྲེལ་བ་ཡོད་པ་རེད་གི་ཟེར། དེ་རེད་དེ་རེད། ད་ང་ཚོ་གེ་སར་གི་འཁྲུངས་ཡུལ་ཡིན་པ་མ་ཚད་དཔེར་ན་རྒྱ་ཚ་ཞལ་དཀར་གི་མཁར་ཤུལ་ལ་སོགས་པ་རེད། རྒྱ་ཚ་ཞལ་དཀར་ད་ནི་ཀི་ཟེར་རེད་འགྱོ་འདི། ཁྲོ་ཐུང་། ཁྲོ་ཐུང་མཁར་ཤུལ་ཡིན་ན་ཡོད་རེད། ད་མང་པོ་འདུག་གི་ཟེར་རེད་འགྱོ། དེ་རེད་དེ་རེད་དེ་རེད། ཨོ་དེ་དང་འབྲེལ་ནས། ཨོ་དེ་དང་འབྲེལ་བའི་གི་བདེ་སྐྱིད་ཡིན་གི་ཟེར། ཡག་པོ་རེད་ཡག་པོ་རེད། འདི་ཚོ་གི་དང་པོ་ང་ཚོ་གི་ཐོག་མ་པར་དང་འཇོག་སོང་ཟེར་གི་རེད་བ། ང་ཚོ་ཡུལ་དངོས་ལས་ང་ཚོ་གི་དེ་ང་རོགས་པ་དགེ་རྒན་གཉིས་ཡོད། ཁོང་གཉིས་ལས་གཅིག་ལས་ད་ཁོང་གཉིས་ཀྱི་སྨྱུག་མིང་ཟེར་གི་ན་འདྲ་དྲ་མིང་ཟེར་གི་ན་འདྲ་ཟེར་གི་རེད་བ། ཁོང་གཉིས་གཅིག་ལས་ས་སྒོང་ཟེར། གཅིག་ལས་སྣ་སྒོང་ཟེར། ཡ་ས་སྒོང་ས་སྒོང་སྨད་སྒོང་ཟེར། ཨོ་སྨད་སྒོང་ཟེར་གི་རེད། ད་ས་སྒོང་རི་སྒོང་ཟེར་དེ་ཅོ་ཅོ་འགྲོ་ཡ། ད་དེ་བཟོ་ཚན་དུས། ངའི་གསུམ་པོ་དེ་ད་གཟའ་སྤེན་པ་དང་གཟའ་ཉི་མ་གི་ངལ་གསོ་ཡོད་རེད་པ། རེད། ཕལ་ཆེར་ལོ་གཅིག་ལ་འདུག་མ་མྱོང་། ས་གནས་སོ་སོར་འགྲོ། ད་ནི་ད་ཡུལ་དངོས་ལ་འགྲོ་པར་བསྡད། ད་ནི་ཡུལ་དེ་གི་དེ་ས་གནས་དེ་གི་དེ་ལས་རིག་གནས་པ་དེ་ཚོ་དང་འབྲེལ་བ་བཟོ། ད་དེ་ཚོ་ལས་ཅིར་ཟེར་ན། དེའི་སྐོར་དེ་ལས་དཔེར་ན་ཁྲོ་ཐུང་འདྲ་ཅིག་ན། ཁྲོ་བ་ནང་ཡོད་ལ་རེད། ཁྲོ་བ་གི་ནང་གི་དེ་ད་རིག་གནས་པ་གི་ཚུལ་རྩ། དེའི་སྐོར་ལ་ཁྱོད་ཀྱིས་ཆ་རྒྱུས་ལེན་ལེན། རྩོམ་དེ་བྲི་བ་རོགས་གྱིས་ཟེར་གི་རེད་བ། རེད་རེད། ད་དེ་འདྲ་ཟེར་ལས་ལོ་གཅིག་ཚད་ཅིག་ལ་ངེད་ཚོ་ཕལ་ཆེར་གཟའ་སྤེན་པ་དང་གཟའ་ཉི་མ་ལ་འདུག་མ་མྱོང་གི་ཟེར་གྱི། དེ་རེད་དེ་རེད་དེ་རེད། ད་དེ་འདྲའི་དཀའ་ལས་ཅིག་མ་རྒྱག་ན་འབྲས་བུ་ཅིག་ཐོན་ཁག་མོ་ཡོད་རེད། དེ་རེད་གི་ཟེར། དཀའ་ལས་ནང་གི་དཀའ་ལས་མ་རྒྱག་ན་གྲུབ་འབྲས་ནང་གི་གྲུབ་འབྲས་ཅིག་ཐོབ་གི་མ་རེད་བ། དེ་རེད་གི་ཟེར། ལགས་སོ་ལགས་སོ་ལགས་སོ། ཡག་པོ་འདུག་ཡག་པོ་འདུག་ད་འདི་ཚོ་རང་གི་ང་ཚོ་གི་ལོ་རྒྱུས་དེ་ཚང་མ་དེ་རྒྱལ་ཁབ་སྤྱི་གི་ལོ་རྒྱུས་རེད། ཕྱི་རྒྱལ་གི་ལོ་རྒྱུས་དེ་ཤེས་རྒྱུ་དེ་གལ་ཆེན་པོ་འདུག་ཡིན་ན་ཡང་ང་ཚོ་ས་ཆ་རང་གི་ལོ་རྒྱུས་དེ་བོ་ཤེས་རྒྱུ་དེ་བོ་དེ་ལས་ཀྱང་གལ་ཆེན་པོ་འདུག་བསམ་འདུག་དེ་རེད་གི་ཟེར། ད་ལྟ་ང་ཚོ་གི་ས་ཆ་མང་པོ་ཞིག་ལ་ད་ཡིག་ཐོག་ལ་མི་མཁས་ནས་ངག་ཐོག་ནས་ལ་འདི་ནི་ཡིན་ས་རེད་ཡིན་ས་རེད་བསམ་རྒྱུ་ཅིག་མ་གཏོགས་ཁྱད་པར་དུ་འདི་འདྲ་ཡིག་ཐོག་ནས་ཡག་མོ་བྲི་མཁན་དེ་ཏོག་ཙམ་ཉུང་ཉུང་རེད་འདུག་ཨ། དེ་རེད་གི་ཟེར། ཁྱོད་ཚོ་འདི་འདྲ་འདྲ་པོ་དེ་ཡང་ངས་ད་རེས་དོན་སྙིང་ཡོད་མཁན་ཡང་ལས་ཀ་ཡག་པོ་རེད་དྲན་གི་འདུག་གོ། ལགས་སོ་གི། སེང་ཆེན་མི་ཡི་ཉི་མའི་འཁྲུངས་ཡུལ་ས་གཞི་བསིལ་ཡོད་ལ་ཅུང་ཟད་བསྔགས་པ་དེ་འདྲ་དབེན་མ་བརྗིད་པའི་མཆོད་སྤྲིན་ཟེར། ལགས་སོ་ལགས་སོ། དེ་གཉིས་པ་ལོ་རྒྱུས་འཕྲོ་ལས། དེ་རེད་གི་ཟེར། ད་ང་ཚོ་འདི་ཡིན་ན་ཁོ་ཅིག་དང་ང་ཚོ་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་བསམ་བློ་གཏོང་གི་ན། རང་མོས་འཕྲོ་ལས་རང་མདངས་ཟེར་བ་ཅིག་ཡོད་གི། ད་ཅི་ཡང་ཕ་ཡུལ་གྱི་རི་ཆུ། ནགས་གསུམ་དེ་ཚོ་ཟེར་གི་རེད་པ། རེད་རེད་རེད། བསྟོད་པ་ཟེར་གི་ན་རེད་པ། ད་ཨ་ན་ལ་སྒྱུ་རྩལ་འཕྲོ་ལས་དར་ཤིང་ཟེར་གི། ད་འདིའི་ནང་ཡིན་ཁ་ཅིག་དང་ང་ཚོ་སྡེ་དགེ་ཆུང་ར་ཡིན་ཁ་ཅིག་དང་དངོས་གནས་དྲང་གནས་གི་ད་ལྷ་བཟོ་གི་ཐད་ལ་བསམ་བློ་གཏོང་གི་ན། ང་མ་མཁྱེན་གི་དེ་ལྷ་བཟོ་གི་ཕ་ས་ཡིན་ཟེར་ན་ཆོག་ཀརྨ་སྒར་བྲིས་གི་ཕ་ས་ཡིན་ཟེར་ན་ཆོག་རེད་རེད་རེད། ལགས་སོ། ད་དེ་ཚོ་ཚང་དུས་དངོས་གནས་དྲང་གནས་གི་དེ་ཅི་ཟེར་རེད། དཔེ་མི་སྲིད་པ་ང་རང་གི་འདི་ཚ་མང་པོ་ཞིག་བཏགས་ཡོད་རེད་པ། ང་གི་གི་ཐོག་བཟོ་གི་རེད་པ། རེད་རེད་རེད། དེ་ཚོ་ཚང་དུས་ངོ་མ་སྙིང་པོ་ཅིག་འདུག་བསམ་རེད་པ། རེད་རེད་རེད། ང་དེ་འདྲ་ཅིག་གི་དེ་བདེ་སྐྱིད་ཡོད་གི་ཟེར་གྱི། ཏག་ཏག་རེད་ཏག་ཏག་རེད། རང་མོས་སྙན་ངག་གི་ཐོག་ནས། ཨོ་རང་མོས་སྙན་ངག་གི་ཐོག་ནས། རེད་རེད། ཡག་པོ་འདུག་ཡག་པོ་འདུག་ད་དེབ་མང་པོ་བྲིས་ཐུབ་འདུག་ད་ཁྱེད་རང་གི་དཔེར་ན་ངོས་ནས་བཤད་ན་ཕ་ཡུལ་ཟེར་གྱི་དེ་ཁྱེད་རང་གིས་ག་འདྲ་འདྲ་ཞིག་ངོས་འཛིན་བྱེད་གི་ཡོད། ད་མི་གཅིག་ཡིན་ནས་བཟུང་སྟེ་ཟེར་གི་རེད་པ་ག་ཟེར་ན། རང་གི་ཕ་ཡུལ་དེ་དང་རང་གི་ཕ་མ་དེ་ཡི་གལ་ཆེ་གི་ཡོད་ས་མ་རེད་བསམ། རེད་རེད་རེད། དངོས་གནས་དྲང་གནས་ས་གནས་གཞན་གཅིག་ལ་སོང་ནས་ཅི་ང་གི་དེ་ཕ་ཡུལ་སྡེ་དགེ་དེ་ལས་ཅི་ཞིག་རྨ་ཁ་མེད་ཅན་འདྲ་བྱས་འོ་ན་ཟེར་གི་རེད་པ། རེད་རེད་རེད། ཅི་སེམས་མ་ཤེས་ཟེར་བ་རེད་པ། ཅི་ཞིག་རེད་རེད་རེད། དེ་འདྲ་ཅིག་རེད་ཟེར་འདུག་ད་ རེད་རེད་རེད་རེད། ད་ཅི་ཕ་ཡུལ་སྡེ་དགེ་དེ་ཡག་པོ་རེད་བཟང་པོ་རེད་འདྲ་ཟེར་བ་རེད་པ། རེད་རེད་རེད་རེད། ད་མ་ཚོ་མི་ཟེར་གྱི་འགྲོ་བ་མི་ཟེར་གྱི་དེ། དེ་རེད་དེ་རེད་དེ་རེད་རེད། སེམས་ཀྱི་དང་སྣང་བ་གི་འགྲོ་གི་ལ་རེད་པ། དེ་རེད་དེ་རེད་དེ་རེད། ད་ནི་ཕ་ཡུལ་དེ་ཡག་པོ་རེད་བཟང་པོ་རེད་ཟེར་ཙང་དུ་དངོས་གནས་དྲང་གནས་ཀྱི་ད་ ངའི་ཕ་ཡུལ་དེ་ངོ་མ་ཡག་པོ་ཡིན་བསམ་གི་སོང་། དེ་རེད་དེ་རེད། རེད་དེ་ཕྱིར་ལོག་ལ་ཕ་ཡུལ་ལ་བུད་འགྲོ་དུས། ཨ་ཡེ་སྔོན་དུ་ནི་ངོ་མ་མཁྱེན་གི་དེ་སྔོན་གི་ལོ་རྒྱུས་ལ་ཕྱི་མིག་ཞིག་བལྟས་དགོས་ན་ང་གི་ཕ་ཡུལ་དེ་ལ་ངོ་དངོས་གནས་དྲང་གནས་གི་དེ། མཁས་པ་ཕུན་སུམ་ཚོགས་པ་དེ་འདྲ་མང་པོ་འབྱུང་སོང་། ང་ཚོ་ད་ཡོད་ཀྱི་མི་ཤེས་རོགས་བཟོ་གི་བསམ་གི་ལས་སོང་། ད་དེ་སོང་དགོས་ཟིག་ཕ་ཡུལ་གྱི་ཆེད་ཕ་ཡུལ་དེ་ལ་དགའ་ཞེན་ཆགས་སོང་བ་རེད་གི་མ་གི་ཡིན་གི་ཟེར། རེད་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 རེད། ངོ་མ་རེད་ངོ་མ་རེད། ཕ་ཡུལ་དེ་ལ་དགའ་ཞེན་ཆགས་སོང་བ་རེད་གི་ཟེར། དེ་རེད་དེ་རེད་དེ་རེད་དེ་རེད། ཁྱོད་ཟེར་གྱི་དེ་བདེན་པ་རེད། ད་ཕ་ཡུལ་གྱི་ད་ཁྱོད་རུ་དཔེར་ན་ཁྱེད་རང་ངས་ལྟ་བུ་ཡིན་ན་ང་ཚོའི་གོ་དེའི་ནང་ལ་མེ་སྒོམ་བདག་ཉིད་འདི་ལ་དགའ་མོ་ཡོད་རེད། པར་ལས་དེ་ལ་དགའ་མོ་ཡོད་རེད། ལགས་སོ་གི་ཟེར། དེ་མེ་སྒོམ་བདག་ཉིད་ཡིན་ན་ད་ཁྱོད་ཀྱི་གོང་དུ་གསུངས་པ་ནང་ད་ཅི་པར་ཆས་ཀྱི་ཁ་ནས་དེ་ནས་ཕ་ཤེས་ཕ་ཡུལ་གྱི་རི་ཆུ་ནགས་སུ་ལ། ད་སྐོར་ར་མང་པོ་རྒྱག་ཚར་རེད་ཟེར། ལགས་སོ། དེ་འདྲ་པོ་དེ་ད་ཁྱེད་རང་གི་པར་ཆས་ཀྱི་ནང་ལ་པར་མང་ཤོས་ལ་དེ་ག་འདྲ་ག་འདྲ་ཡིན་ན། པར་མང་ཤོས་དེ་མ་རྩ་ང་ཚོ་ད་མི་མང་པོ་མཉམ་འབྲེལ་བྱས་ནས་ང་ཚོ་དེ་འདྲ་འགྲོ་ཡི་སྐབས་ལ་ཡོད། ད་དེ་འགྲོ་ཡི་སྐབས་སུ་ལ་ཁོང་ཚོ་དེ་ཕལ་ཆེར་ཅི་རེད་ཟེར་ན། ད་ང་ཚོ་བུ་མོ་འདྲ་ཁྲིད་འགྲོ་གོས་འདྲ་གོན་ཟེར་གི་རེད་བ། དེ་འདྲ་དེ་པར་བསྡད་ཀྱི་དེ་ཁོང་ཚོ་ལ་དགའ་པོ་འདུག་ང་པར་དེ་ཚོ་ལ་བསྡད་ཀྱི་དེ་ཤི་དགའ་པོ་མེད། ང་པར་བསྡད་ཀྱི་དེ་དགའ་ཤི་དགའ་བ་དེ་ད། གཅིག་ན་མཁར་ཁུག་འདྲ་ཟེར་གི་རེད་བ། གཉིས་ན་ཡུལ་ལྗོངས། དེ་ནས་ཅི་ང་གཙོ་བོ་དེ་རི་ཆུ་ནགས་གསུམ། དེ་ནས་ང་ཚོ་ཡུལ་ལྗོངས་དེ་ཚོ་དང་མཁར་ཁུག་དེ་ཚོ་བསྡད་ཀྱི་དགའ་པོ་ཡོད་ཟེར་རྒྱུ་མཚན་ཅི་འདྲ་ཅིག་རེད་ཟེར་ན། ད་ང་ཁེ་དེ་ལས་གི་རེད་བ། ད་དེ་ཚོ་མེད་ན་ཐ་མལ་རེད་དགོས་བ་གི་ཟེར། དེ་རེད་དེ་རེད་དེ་རེད། དེ་འདྲ་ཅིག་རྒྱུ་མཚན་ཅིག་གིས་ང་དེ་འདྲ་ཅིག་པར་ནང་གི་དེ་འདྲ་ལས་ཀ་ཡོད་གི་ཟེར། ཏག་ཏག་རེད་ཏག་ཏག་རེད། ད་རང་རང་སོ་སོ་ལ་དགའ་ཤོས་རེ་ཡོད་རེད། དེ་རེད་གི་ཟེར། ཏག་ཏག་རེད། དེ་ཁྱོད་རང་གི་ལས་ཀ་གི་རུ་ངོ་བོ་དེ་དེ་རེད། ད་དེ་ནས་དེ་ནས་དེ་ཡིན་དང་ཡིན། དེ་རེད་གི་ཟེར། དེ་ཁྱོད་ནས་དེ་ནས་དཔེ་ཆ་མང་པོ་ཐད་དེ་རེད། པར་རིས་མང་པོ་ལྟ་ཐུབ་ཀྱི་རེད་རེད། དེ་རེད་གི་ཟེར། ཏག་ཏག་རེད། ད་ཁྱེད་རང་དེ་རྒྱུན་དེ་དཔེར་ན་ང་ཚོ་དམངས་ཁྲོད་ལ་ད་ང་ཚོ་དམངས་ཁྲོད་དེ་ནི་ང་ཚོ་བོད་ཀྱི་རིག་གནས་ཀྱི་བང་མཛོད་འདྲ་པོ་ཅིག་ཆགས་ཀྱི་འདུག་ཨ། དེ་རེད་གི། ངས་ལྟ་ས་ལ་སྤྱིར་བཏང་ང་ཚོ་གཙུག་ལག་རིག་གནས་དེ་ཡང་རྒྱ་ཆེ་པོ་གཏིང་ཟབ་པོ་ངོ་མ་ཁྱོད་སྡེ་དགེ་པར་ཁང་ནང་རྐྱང་རྐྱང་ལྟ་ན་ད་ཕལ་ཆེར་ཧ་གོ་གི་རེད་རེད། དེ་རེད། ང་ཚོ་ལ་ངོ་མ་རི་བོའི་གཏིང་དང་མཉམ་པ་ཅིག་རེད་དེ། ཡང་ང་ཚོ་ཕྱོགས་གཞན་ཅིག་བཙལ་ན་ཡང་དམངས་ཁྲོད་རིག་གནས་དེ་ཡང་ཕུན་སུམ་ཚོགས་པ་ཅིག་རེད་འགའ་ས་ས། དེ་ཁྱེད་རང་ད་དུས་ཀྱི་ལོ་ཁ་ཤས་ནང་ལ་དམངས་ཁྲོད་ལ་མར་འགྲོ་བསྡད་དེ་སྐབས་སུ་ན་ཅིག་ནང་ནས་ད་དམངས་ཁྲོད་རིག་གནས་འཚོལ་བསྡུ་དང་དར་སྤེལ་དང་དེ་འདྲའི་བཟོ་རྒྱུའི་ཆེད་དུ་ཁྱོད་རང་ལ་ཉམས་མྱོང་ཟབ་ཤོས་ན་དེ་ག་འདྲ་ག་འདྲ་འདྲ་ཞུས་སོང་། ད་སྐུ་ཚེ་རིང་གི་གཙོ་བོའི་ནང་གི་གཙོ་བོ་དེ་ང་ཚོ་རྒན་རབས་པ་དེ་ཚོ་ཟེར་གི་རེད་བ། ལོ་ཆེ་བ་ཟེར་གི་རེད་བ། དེ་ཚོ་ད་མི་མང་ཟེར་གོང་ཟེར་གི་རེད་བ། དེ་ཚོ་གི་རྩ་དང་འགྲོ་ནས་ད་ནི་ང་ཚོ་སྒྲ་ཕབ་རྒྱུ་དེ། ཁོང་ཚོ་གི་སྐད་ཆ་ད་གནའ་དཔེ་ཡིན་ན་འདྲ། གནའ་གཏམ་ཡིན་ན་འདྲ་ཟེར་གི་རེད་བ། གླུ་ཡིན་ན་འདྲ། མགུར་མ་ཡིན་ན་འདྲ་ཟེར་གི་རེད་བ། དེ་ཚོ་སྒྲ་ཕབ་རྒྱུ་དེ་གལ་ཆེ་པོ་རེད། ད་ཁོང་ཚོ་ཡིག་རྨོངས་པ་རེད། འོན་ཀྱང་ཁོང་ཚོ་གི་ཀླད་པ་ཟེར་གི་ན་འདྲ། ཁོང་ཚོ་གི་ཁོག་པ་ནང་ཟེར་གི་ན་འདྲ་ཟེར་གི་རེད་བ། ད་ང་ཚོ་རིག་གནས་མང་པོ་ཡོད། རིག་གནས་མང་པོ་ཅིག་འདུག་གི་ཟེར། དེ་རེད་དེ་རེད་དེ་རེད། དཔེར་ན་མ་རྩ་ང་ཚོ་གི་ངག་རྒྱུན་ནང་ལ་ང་ཚོ་གི་ཕ་ཡུལ་གི་མི་ཅིག་ཟེར། ཁོ་མ་རྩ་ཅིག་བློ་རིག་རྒད་པོ་ཟེར་གི་རེད་བ། ཅིག་ཁ་མཚང་ཅིག་བཙལ་ནའང་གླུ་གི་སྙན་ངག་གི་དབང་དུ་ལ་ཟེར་གི་རེད་བ། གླུ་གི་ཁུ་རུ་གི་གློ་བུར་དུ་གླུ་དེ་ཚོ་བརྩམས་འོང་པ་ལྟ་བུ་ཡོད་ད་ཟེར་གི། ད་ང་ཚོ་ཁོང་ཚོ་གི་ང་ཚོ་གི་ཕ་མ་ནང་གི་ཟེར་སྲོལ་དེ་ངག་སྒྲོས་དེ་གོ་ཟེར་བ། དེ་འདྲ་ཅིག་ཡོད་རེད། ཨོ་དེ་འདྲ་ཅིག་ཡོད་རེད་ཟེར་ལ་གོ་ཟེར། དཔེར་ན་ང་ཚོ་གི་ཕ་ཡུལ་གི་མི་ཅིག་ཟེར་དེ་ནི་ཁོང་ཚོ་གྲོང་པ་ནང་ལ་ད་མི་ཚོ་རུག་རུག་འདུག་རེད་བ། ད་ཁོ་དཔོན་པོ་གི་བུ་ཅིག་ཡོད་ཟེར། དཔོན་པོ་དང་ཕྱུག་པོ་ར་ཅིག་ཅོ་ཟེར་ཡིན་ས་རེད། ད་དེ་ཚོ་གི་བུ་དེ་ཡོད་ཡི་ག་ཟེར་ལ་ད་དེ་བུ་དེ་ད་དཔོན་པོ་གི་དཔོན་ཤི་ཁུར་བ། ཕྱུག་པོ་གི་ཕྱུག་ཤི་ཁུར་བ་གི་ཟེར། དེ་རེད་དེ་རེད། ད་སྔ་མོ་ཟེར་ལ་ཡིན་གོ་གི་ཟེར། དེ་རེད་དེ་རེད་དེ། དེ་ཚོ་ཟེར་ཡོང་དུས། ཁོ་ཁྱེད་ཚང་མ་མི་སྲིད། ཆུ་ཆེན་ཆུ་དགྲ་ཆེ་བོ་མ། ཕུ་ཡིན་ན་གངས་རི་ཡོད་པའི་ཏོག། བུ་ཆུང་ཚིག་རྩ་སྦོམ་པོ་མ། རྒྱ་ཡིན་ན་དཔོན་གྱི་ཡོད་པའི་ཏོག་ཟེར། ད་དེ་ཚོ་ངོ་མ་སྙིང་གི་ཚིག་སྙིང་པོ་འགྲོ་མ་འདུག་བ་གི་ཟེར་གི། ད་དེ་ཚོ་ཡིན་དུས་དམངས་ཁྲོད་དེ་ཚོ་པའི་རང་ཤུགས་ཀྱི་ཅི་ཟེར་གི་ཞིག་ད། ག་རེ་ཟེར་དགོས་ར་དེ། ཁ་རྒྱག་པ་ཡོད་ར། དེ་རེད་གི་ཟེར། རང་ཨ་ལོ་ཟེར་གྱི་འདུག་པ་ལོ་ཟེར་གྱི་འདུག་ད་ལོ་ཟེར་གྱི་ཡོད་རེད་ཟེར། ལགས་སོ་གི་ཟེར། དེ་ཁོ་ཚོ་ད་དེ་ཚོ་དེ་ཁོ་ཟེར་ནས་ད་ལྟ་ཁོ་རུ་ཟེར་མཁན་དེ་འདི་ཡིན་ས་རེད། ད་ལོ་ཡིན་ས་རེད། ལགས་སོ་གི་ཟེར། ཨ་ལོ་པ་ལོ་ད་ལོ་ཟེར། མག་པ་སང་འགྲོ་གནངས་འགྲོ་རེད་ཟེར། ཨ་ལོ་མི་ལོ་ཐོག་གི་ཆད་ཟེར་ཕམ་ཕེ་ཟེར། པ་ལོ་ཨ་ལོ་མི་ལོ་རེད། པ་ལོ་ཨ་ལོ་མི་ལོ་རེད། ལོ་ཤག་ཤག་རེད་ཁྱེད་ད་ལོ་རེད། ཨོ་ད་དེ་འདྲ་གི་མང་པོ་འདུག་གི་ཟེར། དེ་དེ་དམངས་ཁྲོད་ཀྱི་བྲོ་བ་ཟབ་མོ་འདུག་ཨ། དེ་རེད་གི་ཟེར། ཁྱེད་རང་དེ་གི་དམངས་ཁྲོད་ལ་འགྲོ་དེ་དེ་རིགས་ཀྱི་མང་པོ་ཐུག་གི་ཡོད་ཀྱི་རེད། ངོ་མ་ཚིག་སྙན་པོ་སྤྲང་མོ་འདུག་སོང་། རེད་རེད་རེད། གློ་བུར་དུ་ཁོ་གིས་དེ་འདྲ་གཙང་ཐུབ་མཁན་གྱི་མང་པོ་ཡོད་ས་རེད་བ། རེད་རེད་རེད། ད་དེ་ཚོ་རྒད་པོ་དེ་ཚོ་ཡོད་ན་དེ་ཚོ་གི་ཟུར་དང་འགྲོ་ནས། སྒྲ་ཕབ། སྒྲ་ཕབ་ཀྱི་དེ་ང་ཚོ་གི་ཡིག་ཐོག་ལ་ཕབ། དེ་ཆ་གྲོགས་བཟོ་རྒྱུ་དེ་གལ་ཆེ་པོ་རང་གི་མ་རེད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 ། ང་ཚོ་དངོས་སུ་ལ་ད་ལྟ་ཆ་གྲོགས་འགྲོ་བཞིན་པ། ཆ་གྲོགས་ཡོད་བཞིན་པ་དེ་ཚོ། ཆ་གྲོགས་བྱས་དེ་ན་ཤེས་རིག་དགོས་པ་གྲོགས་མོ་གྱི་མི་འདུག་སོང་དེ་གི་ཟེར་རིན་གྱི། རེད་རེད་རེད་རེད། ལགས་སོ་ལགས་སོ། ད་ང་ཚོ་ཡིན་ན་དེ་མ་འོངས་པ་ད་རུང་དེ་ལས་ལྷག་པ། སྡེ་དགེ་རྫོང་རྩོམ་པ་པོ་མཐུན་ཚོགས་ཀྱི་ནང་ནས་དཔེ་སྐྲུན་བཟོ་རྒྱུ་དང་ལས་ཀ་སྒྲུབ་རྒྱུ་གི་གྲུབ་འབྲས་མང་པོ་ཞིག་དེ་ནི་ང་ཚོ་ཚང་མས་ཀྱི་མཉམ་དུ་མྱོང་ཐུབ་རྒྱུ་གི་རེ་བ་དང་ཡིད་ཆེས་ཡོད། ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།